ལགས། ད་ཞིག་གི་རང་འདུན་པ་རྣམས་ཀྱི་དག་རང་རང་གི་ནམ་རྒྱུན་གྱི་དག་སེམས་ཁམས་ཀྱི་དག་སྦྱོང་བརྡར་ཡེད་ཚུལ་གྱི་དག་དེ་འདྲའི་སྐོར་ལ་ཉུང་ཉུང་ཟིག་རྣམ་པ་ཐམས་ཅད་པོ་ལ་དག་བཤད། དེ་འདྲའི་ཡིན་དུས། ད་སེམས་ཁམས་ཀྱི་སྦྱོང་བརྡར་ཡེད་ལུགས་ཀྱི་སྐོར་དུ་བཤད་ཀྱི་དག་ད་མང་ནི་རེད། བཤད་ཀྱི་མང་བོ་ཟིག་ག་ད་ནི་དག་དེའི་ནང་ནས་ད་ང་ཞིག་གི་རང་འདུན་པ་དང་ནི་ཁྱད་པར་དུ་དག་རང་འདུན་པའི་ནང་གི་ཡང་རང་འདུན་པ་ལ་ཡང་དག་བྱ་བ་འདྲ་མི་འདྲ་མང་བོ་བསྒྲུབས་ནས་རང་འདུན་པ་མང་ནི་རེད། དག་དེའི་ནང་ནས་ཀྱང་ནི་དག་ད་ནད་པ་དང་ཉམ་ཐག་ད་དག་འདི་མོ་ལ་ནི་དག་ད་འདི་མོ་ཕྱོགས་ལ་བྱ་བ་སྒྲུབ་མཁན་གྱི་དག་ད་རང་འདུན་པ་ཟིག་ཡིན་དུས་དེ། དག་ད་གལ་ཆེ་ཤོས་ངོ་མ་བོ་དེ་ནི་གང་རེད་ཟེར་ནས་ན་དག་ད་བྱམས་པ་དང་སྙིང་རྗེ་དག་སྒོམ་རྒྱུ་བོ་དེ་རེད། དེ་ནས་ད་ནང་དག་ང་ཞིག་གི་ཐུན་དང་པོ་འདིའི་ནང་ལ་རང་འདུན་པའི་དག་བྱ་བ་ཟིག་དེ་ཡིན་ནི་ཡིན་ན་དག་དེའི་ནང་ལ་དག་ཆོས་ཕྱོགས་ནས་བཤད་ན་དག་ཕ་རོལ་ཏུ་ཕྱིན་པ་དག་དྲུག་ཚང་ནི་རེད་ཟེར་དག་བཤད་རེད། ཡིན་ན་ད་ནི་དེའི་དག་རྩ་བའི་དེ་འདྲའི་ཆ་རྐྱེན་འདི་ཅི་རེད་ཟེར་ན། གཙོ་བོ་དེ་དག་གང་ཟག་སྒེར་གྱི་དག་རང་ངོས་ནས་བྱམས་དང་སྙིང་རྗེ་དག་ཡོད་པ་གཞིར་བཞག་གི་ཐོག་ནས་ལས་ཀ་དེ་ལས་ན། དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་ཚང་རྒྱུ་བོ་དེ་ཟེར་འོང་ནི་རེད། ནི་མི་དག་དེ་མིན་ན་ཡང་ཅིག་དམིགས་ཡུལ་དེ་མི་རུ་དག་ཅིག་རྣམ་པ་སྣ་ཚོགས་པ་དེ་མོ་ཟིག་ཡིན་ན་ཡང་དག་ད་ཕར་ཕྱིན་དྲུག་ཟིག་དག་ཚང་དགོས་ན་ཡང་དག་དཀའ་མོ་ཡིན་ནི་རེད། དེ་རིགས་ཡིན་དུས་དེ་དག་བྱམས་དང་སྙིང་རྗེ་དེ་དག་དེ་མོ་རེད། དེ་ནས་ཁྱད་པར་དུ་དག་བྱམས་དང་སྙིང་རྗེ་དེ་དག་ད་ང་ཞིག་གི་ཆོས་གཅིག་པོ་གི་དག་ཐོག་ནས་དག་བཤད་ན་དག་ཁུར་གི་རིན་ཐང་ཡོད་ནི་དག་དེའི་སྐོར་ནས་དག་བཤད་ན་གཅིག་པོ་ཟིག་མ་ཡིན་པར་དག་རེད། ད་ཁ་སང་དེ་རིང་དག་འཛམ་བུ་གླིང་གི་ཐོག་ལ་དག་སེམས་ཁམས་རིག་པ་གི་དག་ཐོག་ནས་བཤད་ཡོང་དུས་དེ། མི་རྣམས་ཀྱི་དག་དེང་རབས་ཀྱི་དག་ད་སེམས་ཁམས་ཀྱི་དག་གནད་དོན་ཐག་གཅོད་ཡེད་སྤྱད་ཀྱི་དག་ད་གཙོ་བོའི་ནང་གི་དག་གཙོ་བོ་གི་དག་ད་ཟིག་ལོག་འདི་རེད། དག་འདི་སྙིང་རྗེ་དག་རེད། དེ་ནས་དག་ད་འདི་སྤྱི་ཁྱབ་ཀྱི་དག་ད་ང་ཞིག་གི་ནང་པ་སངས་རྒྱས་པའི་དག་སྒོམ་དེ་འདྲ་ཟིག་དེ་ཡིན་ན་དག་ད་སྙིང་རྗེ་སྒོམ་ནི་ཡིན་ན་འདྲ་གི། ཞི་གནས་སྒོམ་ནི་ཡིན་ན་འདྲ་གི། སྒོམ་གང་དང་གང་ཟིག་ཡིན་ན། ད་ལྟ་དག་ད་རེས་འདི་འཛམ་བུ་གླིང་གི་ནུབ་ཕྱོགས་ལ་ནི་དག་ཧ་ལས་པ་གི་དག་དར་ཁྱབ་ཆེན་པོ་ཡིན་ནི་རེད། དེང་སང་ད་འདས་པའི་ལོ་དག་ད་བཅུ་ཕྲག་ཁ་ཤས་གི་ནང་ལ་ནི་དག་ད་འདི་ཧ་ཅང་གི་དར་ཁྱབ་ཆེན་པོ་ཟིག་སོང་རེད། ད་ལྟ་ཡིན་ན་དག་དེ་རིགས་དག་དར་ཁྱབ་དག་འགྲོ་བཞིན་པ་རེད། ད་མ་འོངས་པ་ལ་དེ་བས་ཀྱང་དག་འདི་དར་ཁྱབ་པ་དག་ཇེ་འགྲོ་ཡི་ཀྱི་ཅན་པོ་དག་དེ་མོ་ཡིན་ས་རེད། དེ་ནས་དེ་ཡིན་པའི་རྒྱུ་མཚན་གཙོ་བོ་ཟིག་གང་ཐུག་ཡོང་ནི་རེད་ཟེར་ན། དག་འདི་གཅིག་དག་ནང་པ་སངས་རྒྱས་པའི་ཆོས་ཟིག་རེད་ནི་དག་ཟེར་ཡི་ཟེར་ཡོང་ནི་རེད་ཟེར་ན་དེ་ཡིན་ནི་མ་རེད། དག་རེད། དེ་ཡིན་གོ་མ་གཙོ་བོ་ངོ་མ་བོ་དེ་དག་ད་འདི་འཛམ་བུ་གླིང་གི་ཐོག་ནས་ནི་དག་འདི་སྙིང་རྗེ་སྒོམ་གི་འདུག་ནི་འདི་ཚོ་ནི་ནང་པ་སངས་རྒྱས་པ་ཡིན་ནས་ཡོད་ནི་རེད། མིན་ནས་ཡོད་ནི་རེད། ཡང་དེ་གི་ཆོས་གི་དད་པ་རྩ་བ་ནས་མེད་ནི་ད་དེ་གི་ཆོས་གི་དད་པ་ཡོད་ནི་ད་དེ་མོ་ཅིག་དག་རྣམ་པ་སྣ་ཚོགས་པ་ཟིག་ཡིན་ནི་རེད། ད་ནི་མདོར་ན་ཐམས་ཅད་ཀྱི་ཐུན་མོང་གི་དག་ད་རེས་གནད་དོན་འདི་གང་རེད་ཟེར་ན། གཙོ་བོ་དེ་ནི་དག་ད་ཐམས་ཅད་པོ་ནི་དག་སེམས་ཁམས་དག་ད་དེ་བདེ་ཐང་མེད་ནོ་དག་ད་དེ་རེད། སེམས་ཁམས་བདེ་ཐང་མེད་དེ་ཁྱེར་འོང་དུས་དེ་དག་ད་སེམས་དེ་ལ་འདི་སེམས་ཀྱི་དག་གནད་དོན་འདི་ཐག་གཅོད་ཡེད་དགོས་དུས་དེ་ད་སྨན་འཐུང་ངེ་ཁྱེར་འོང་ཐག་གཅོད་ཡེད་ལུགས་ཟིག་དག་ཡོད་ནི་རེད། ད་ཡིན་ནའང་ད་ནི་དག་སྨན་འཐུང་ངེ་སེམས་ཁམས་ཀྱི་དག་གནད་དོན་ཐག་གཅོད་ཡེད་ལུགས་འོ་དེ་ཡང་དག་ད་གཅིག་ནས་ནི་དག་ནུས་པ་ཨ་ཙི་དག་བཟང་གི་ཡོད་ནི་མ་རེད། རེད། ཁྱད་པར་དུ་ཡིན་ནི་ཡིན་དུ་དག་ད་བསྟེན་དགོས་ན་ནུས་པ་བཟང་ནི་མ་རེད། དག་གཉིས་ནས་ནི་དག་ཡང་དེ་ལ་ནི་དག་ཁུར་གི་ཞོར་སྐྱོན་ཡིན་ན་ཡང་དག་མང་ཟིག་ཡོད་གོ་ནི་རེད། དག་དེ་མོ་རེད། དེ་རིགས་ཡིན་ཟིག་གི་ནི་དག་ད་ཐབས་ཤེས་ཡག་ཤོས་ངོ་མ་བོ་དེ་གང་རེད་ཟེར་དུས་དེ་ནི་དག་ད་སེམས་ཁུར་གི་ནི་དག་ཁུར་གི་གནད་དོན་དག་ཧ་ར་ཐག་གཅོད་ཡེད་ཀྱི་བོ་དག་ད་དེ་དག་ད་ཐབས་ཤེས་དག་ཡག་ཤོས་ངོ་མ་བོ་དེ་དག་ད་དེ་རེད། དག་དེ་གཅིག་རེད་ཟེར་ན་གཅིག་ནས་ནི་དག་དེ་ལ་འགྲོ་སོང་དག་མང་བོ་མེད་ཀྱི། ད་ནི་དག་གཉིས་ནས་ནི་དག་དེ་ལ་ནི་དག་ད་ཞོར་སྐྱོན་ཟེར་ཡི་ཅིག་ཅིག་ག་དག་མེད་ནོ། ད་ནི་དག་གསུམ་ནས་ནི་དག་ནི་དག་ད་གནས་སྐབས་ཙམ་མ་ཡིན་པར་ནི་དག་ཡུན་རིང་བོ་གནད་དོན་དག་ཐག་གཅོད་ཡེད་དག་གཏོང་ནོ། དག་དེ་མོ་ཟིག་གི་ཐོག་ནས། ད་འདི་ཧ་ཅང་གི་ནི་དག་དར་ཁྱབ་ཆེན་པོ་ཟིག་ག་འགྱོ་འོང་ནི་རེད། དག་དེ་ནི་དར་ཁྱབ་ཆེན་པོ་ལ་འགྱོ་འོང་ནོ་ནང་གི་དག་ད་རེད། དག་ད་སྒོམ་དེ་ལ་གང་རེད་ཟེར་ནི་ཡིན་ན་དག་ད་ཁ་ཤས་ཟིག་འོང་ནི་རེད། དག་དེའི་ནང་ནས་དཔེ་བཞག་ནི་ཡིན་ན་དག་ད་དྲན་པ་ཉེར་བཞག་གི་དག་སྒོམ་ཟེར་ཡི་ཁྱེར་འོང་ད་ནི་དག་གཅིག་ཡོང་རེད། དག་དྲན་ཉེ་སྒོམ་ཟེར་རེད། དྲན་པ་ཉེར་བཞག་གི་སྒོམ་ད་དེ་ནུབ་ཕྱོགས་པ་རྣམས་ཀྱིས་ཁིར་ཆོ་གི་དག་ད་དེང་སང་འཛམ་གླིང་དེ་རིགས་ཁྱབ་བསྡད་འོང་རེད། དེ་མྱིང་དེ་དྲན་པ་ཉེར་བཞག་ཟེར་ཡི་སྒོམ་ད་འདི་དེ་ནི་རྫས་བཞག་དེ་དེ་དག་ཆ་གི་དག་གོ་རེད། དག་སྤྱིར་བཏང་གི་དྲན་པ་ཉེར་བཞག་ཟེར་ན་ནང་པ་གི་འདྲ་ཟིག་དེ་ན་སྤྱིར་གི་དག་ད་བྱང་ཆུབ་ཕྱོགས་37གི་ནང་ནས་དག་ད་དྲན་པ་ཉེར་བཞག་པ་བཞི་ཟེར་ཡི་ད་ནི་དག་ད་སྒོམ་གི་ནི་དག་ད་དག་ཅིག་རྐང་འཛུགས་ས་འདྲ་མགོ་འཛུགས་ས་ངོ་མ་འདྲ་ཟིག་ག་དྲན་ཉེ་བཞི་དྲན་པ་ཉེར་བཞག་པ་བཞི་ཟེར་ཡི་ད་ནི། སྤྱིར་ནང་ཆོས་གི་ནང་ནས་དེ་མོ་ཟིག་ཡིན། ཡིན་ན་ད་ནི་དག་ཡང་གཞན་པ་གི་དག་དེ་ནང་ཆོས་གི་ནང་གི་ད་ཧར་ཁྱེར་སོང་བའི་ད་ནི་དག་དེང་སང་དག་སེམས་ཁམས་གི་ནི་དག་གནད་དོན་ཐག་གཅོད་ཡེད་ཀྱི་གི་ནི་དག་ད་གཙོ་བོ་ཡིན་ཡོད་དུས་དེ། དེ་ཡང་དེ་གི་ད་རེས་ད་དྲན་པ་ཉེར་བཞག་ཟེར་ཡི་ད་ནི་དེ་གི་མྱིང་བཏགས་གི་ཡོད་ནི་རེད། ཡིན་ནའང་ད་ནི་ཡང་ནང་ཆོས་གི་ནང་ནས་དེ་གི་དྲན་པ་ཉེར་བཞག་བཞི་བོ་དེ་ཡང་ད་ཨ་ན་མ་ན་ཟིག་དེ་གི་ཡང་ཡིན་ས་ཡོད་ནི་རེད། མིན་ས་ཡོད་ནི་རེད། རྣམ་པ་སྣ་ཚོགས་ཟིག་ཡོད་ནི་རེད། གང་ལྟར་དེ་གི་ད་རེས་དེ་གི་དེ་ཧ་ཅང་གི་ནི་དེ་གི་ད་ཕན་ཐོགས་ཆེན་པོ་ནི་དེ་གི་དེ་ནུས་པ་ཅན་ད་དེ་མོ་ཡིན་ནི་རེད། དེ་གི་དེ་དྲན་པ་ཉེར་བཞག་ཟེར་ཡི་ཁྱེར་འོང་ད་ནི་གཅིག་རེད། དེ་ནས་གཉིས་དེ་གང་རེད་ཟེར་ན། གཉིས་དེ་དེ་གི་བྱམས་དང་སྙིང་རྗེ་གི་དེ་གི་སྒོམ་དེ་རེད། བྱམས་སྙིང་རྗེ་གི་སྒོམ། དེ་བྱམས་པ་སྒོམ་ན་ཆོག་གི། སྙིང་རྗེ་སྒོམ་ན་ཆོག་གི། དེ་གི་ད་དེ་ཡང་ཧ་ལས་པ་གི་ནི་དེ་གི་ད་སེམས་ཁམས་གི་དེ་གི་གནད་དོན་ཐག་གཅོད་ཡེད་སྤྱད་གི་ནི་དེ་གི་ད་དེ་གི་འདི་ཡོངས་གྲགས་གི་ནི་དེ་གི་ད་བཅོས་ཐབས། དེ་གི་སེམས་ཁམས་གི་དེ་གི་བཅོས་ཐབས་དེ་གི་ད་དེ་ལྟ་བུ་ཞིག་རེད་ཡོད་ནི་རེད། དེ་གི་ད་ཆ་ག་ཡོངས་གྲགས་རེད། ད་དེ་ཁ་རྩང་དེ་རིང་དེ་གི་དེབ་བརྒྱ་ཕྲག་མང་བོ་ཡོད་རེད། དེ་གི་ནུབ་ཕྱོགས་ན་རེད། ནུབ་ཕྱོགས་གི་དེ་གི་སེམས་ཁམས་རིག་པ་ཆ་གིས་བརྩམས་ནི་དེབ་མང་ནི་རེད། མཚན་ཉིད་རིག་པ་པ་རྣམས་ཀྱིས་བརྩམས་ནི་དེབ་མང་ནི་རེད། དབང་རྩིས་ཚན་རིག་པ་རྣམས་ཀྱིས་དེ་གི་ད་རེས་བརྩམས་ནི་དེབ་མང་ནི་རེད། ཡང་རྣལ་འབྱོར་ཟེར་དགོས་ན་ཉམས་ལེན་ཡིན་ནི་ཆ་གིས་དེ་གི་ད་རེས་དེ་གི་བརྩམས་ནི་དེ་གི་དེབ་མང་ནི་རེད། ཕྱོགས་སོ་སོ་ནས་དེབ་མང་བོ་རྩོམ་དགོས་ནི་རེད་དང་། དེ་དུས་ན་དེ་གི་གྲངས་ཀ་ངོ་མ་ཟིག་བཙལ་དགོས་ན་དཀའ་མོ་རེད། དེ་གི་བརྒྱ་ཕྲག་མང་བོ་ཡོད་ནི་རེད། དེ་གི་ད་རེས་རེད། དེ་གི་ཁྱད་པར་དུ་དཔེར་ན་ནི་དེ་གི་སྒོམ་བརྒྱབ་ནི་དེ་གི་ད་རེས་དེ་གི་འདི་དེ་གི་སེམས་ཁམས་ལ་དེ་གི་ཕན་ཐོགས་ཡོད་ནོ་དེ་གི་ཚན་རིག་གི་ཞིབ་འཇུག་གི་བདེན་དཔང་དང་བདེན་པ་ར་སྤྲོད་ཡས་དེ་དབང་རྩིས་ཚན་རིག་པ་རྣམས་ཀྱིས་བྲིས་ནི་བོའི་དེབ་ཚད་ལྡན་གི་དེབ་དེ་ལའང་དེ་གི་ད་རེས་400 500་དེ་མོ་ཟིག་ཡོད་ནི་རེད། དེ་གི་ད་གཞན་པ་ཁ་སང་ཟིག་རྩོམ་བྱུང་ན་ཚང་མ་ལ་དེ་སྡོམ་རྩིས་ཟིག་དེ་གི་གོ་ནི་མེད་འདྲ་རེད། དེ་གི་དེ་ཡིན་ནི་ཡིན་ན་ཧ་ལས་པ་མང་ནི་རེད། ཆ་གི་ཡོངས་གྲགས་གི་དེ་རེད་ཡོད་རེད། ཡོངས་གྲགས་གི་བཤད་ལུགས་ཟིག་གི་ལོག་ཡོད་རེད། དེ་མོ་ཟིག་རེད། དེ་རིང་འདི་ལྟར་དག་ཉམས་ལེན་གྱི་ཐོག་ནས་ཉམས་ལེན་ཡིན་ན་འདི་ཉམས་ལེན་ཡིན་ལུགས་ལག་ལེན་གྱི་ཐོག་ནས་བཤད་ན། ཆོས་ཀྱི་ཐོག་ནས་ཉམས་ལེན་ཡིན་ན་ཆོག་ནི་རེད། དག་ཆོས་ཀྱི་ཐད་ནས་དེ་ཁི་གེ་དག་ཆོས་ཀྱི་ནང་ན་ཡོད་ནི་ད་བྱམས་དང་སྙིང་རྗེ་སྒོམ་ལུགས་དེ་རེད། དེ་ནས་ཆོས་ཀྱི་ཐད་ཀྱི་མིན་ནས་འཇིག་རྟེན་གྱི་སེམས་ཁམས་རིག་པའི་དག་ད་རེས་ཐད་ནས་དག་ད་དག་སེམས་ཁམས་ཀྱི་བཅོས་ཐབས་ཀྱི་དག་ཐད་ནས་ཉམས་སུ་བླངས་ན་དེ་ཡང་དག་ཆོག་ནི་རེད། དག་ད་གང་ལྟར་དག་ཡང་སྒོམ་ལུགས་ད་ནི་ཡང་དག་ཁིར་གི་ངོ་བོ་ཆ་ག་དག་ད་ཕལ་ཆེ་བ་ཟིག་ཡང་དག་གཅིག་པ་ཡིན་ནི་རེད། ད་ཡིན་ན་ད་ནི་དེ་ནུབ་ཕྱོགས་ནས་དེ་དཔེ་བཞག་ནས་ན་ནི་དེ་ད་དེ་འདི་ཨ་མི་རི་ཀ་གི་ནི་དེ་ད་དེ་འདི་སེམས་ཁམས་རིག་པ་དེ་འཕྲོ་དེ་ཚན་རིག་པ་ཡིན་མཁན་དེ་མོ་ཟིག་གི་ནི་དེ་ཁྱད་པར་དུ་སྨན་པ་རྣམས་གི་ནི་དེ་ད་སྨན་པ་ད་ནི་དེ་དེ་ད་རེས་སྨན་ཞབས་པ་དེ་ཚོའི་ནང་ལ་དེ་ད་བེད་སྤྱོད་ཡེད་ཀྱི་ནི་དེ་དེ་མོ་གི་ནི་དེ་ད་དེ་ཏིང་ངེ་འཛིན་སྒོམ་མི་ད་ནི་དེ་ཉམས་ལེན་གྱི་དེབ་དེ་མོ་ཟིག་དེ་བརྩམས་ཡོད་ནི་རེད། བསྒྲིགས་ཡོད་ནི་རེད། དེ་དེའི་ནང་ལ་ཡིན་ན། ད་ལྟ་དོན་དག་གསུམ་དོན་ཚན་ཆེན་པོ་གསུམ་གྱི་ཐོག་ནས་སོང་བ་འདྲ། གཅིག་ཏུ་དྲན་པ་ཉེར་བཞག་གི་སྒོམ་ཟེར་ཡི་ད་ནི་ད་ལྟ་གཙོ་བོ་ཞི་གནས་ཀྱི་སྒོམ་ཅན་པོ་དེ་རེད། དེ་ནས་གཉིས་སུ་དེ་བ་ད་རེས་བྱམས་སྙིང་རྗེ་གི་སྒོམ་ཟེར་ཡི་ཁྱེར་འོང་ད་ནི་དེ་བ་དེ་གཉིས་པ་དེ་ནམ་རྒྱུན་དེ་ནང་ཆོས་ཀྱི་ནང་ན་བཤད་ཀྱི་ཡོད་ནི་དེ་བྱམས་སྙིང་རྗེ་གི་སྒོམ་དེ་རེད། དེ་ནས་གསུམ་པ་དེ་དེ་གཉིས་ཀྱི་ཟུང་འཇུག་ཟེར་ཡི་ཁྱེར་འོང་ད་ནི་དེ་གཉིས་ཀ་དེ་མཉམ་དུ་སྦྲེལ་བ། དེ་ཡི་ད་ནི་དོན་ཚན་གསུམ་གྱི་ཐོག་ནས་བཤད་ཡོད་རེད། དེ་ནས་འདི་ཚོ་ཐམས་ཅད་པོ་ནང་ཆོས་ཏག་ཏག་གི་ནང་ནས་ཡོང་ནི་མ་གཏོགས་པ་དག་གཞན་སེམས་ཁམས་རིག་པ་ཁོ་རང་ལ་དག་འདི་མོ་དག་སྒོམ་ཡོད་ནི་མ་རེད། དེ་མ་ཚད་ད་ནུབ་ཕྱོགས་གི་དག་དཔེར་ན་ཡེ་ཤུ་ཆོས་ལུགས་ད་ནི་དག་ད་རེད། དེ་ལས་གཞན་པའི་ཆོས་ལུགས་ཆ་ག་ལ་ཡང་དག་འདི་མོ་སྒོམ་ཡོད་ནི་མ་རེད། མ་ལུས་ཡོངས་སུ་རྫོགས་པ་བོ་དེ་དེ་ནས་དག་ཤར་ཕྱོགས་ནས་ཡོང་ནི། ད་ཤར་ཕྱོགས་གི་ནང་ནས་ནང་པ་གི་དག་ཡོང་ནི། ནང་པ་གི་ནང་ནས་དེ་འདྲ་དག་ད་རེད་དག་དྲན་པ་ཉེར་བཞག་གི་དག་སྒོམ་གི་སྐོར་བ་ཨ་ཟིག་དེ། ད་དེ་གི་ད་རེས་ཉན་ཐོས་གི་དེ་གི་ནང་ནས་དེ་གི་འབར་མ་དང་ཐའི་ལེན་ཌི་ནས་དེ་གི་ཧ་ར་སོང་ནོ་དེ་དང་ནི་དེ་གི་བྱམས་དང་སྙིང་རྗེ་གི་ནི་དེ་གི་ད་རེས་དེ་གི་སྒོམ་དེ་བོད་གི་ནང་ནས་དེ་གི་རྒྱ་གར་དང་བལ་པོ་ནས་ཧ་ར་དེ་གི་སོང་ནོ་དེ་གི་དེ་རིགས་རེད། དེ་གི་དེ་ཆ་ག་གང་ལྟར་དེ་གི་ད་རེས་དེ་གི་སྒོམ་དེ་ཚོ་ཡིན་ན་དེ་གི་ད་ད་ལྟ་དེ་མོ་གི་ནི་དེ་གི་ནུབ་ཕྱོགས་ལ་ཧ་ལས་པ་གི་ནི་དེ་གི་ད་ཁྱད་ཆོས་ཆེན་རེད། དེ་གི་ང་ཅག་གི་དེ་གི་ནུབ་ཕྱོགས་གི་དེ་གི་ད་དེང་སང་དེ་གི་བྱམས་སྙིང་རྗེ་ད་འདི་ཚོ་དེ་གི་སྒོམ་གྱི་འདྲ་ཟིག་ད་ང་ཅག་གི་བོད་གི་ནང་ན་ད་དེ་མོ་དར་ཁྱབ་ངོ་མ་བཤད་ན་ཆེ་ནི་མ་རེད། ད་བོད་གི་དེ་གི་སྒོམ་ནི་ཟིག་དེ་ཡིན་ན་དེ་གི་ད་བན་དེ་གི་སྒོམ་གྱི་རེད་ནི་མི་ད་མང་ཚོགས་གི་དེ་གི་ཅིག་སྒོམ་ནོ་དཀོན་གི་རེད། དེ་ཡིན་ན་དེ་གི་ད་རེས་དེ་གི་བོད་ལས་ཀྱང་དེ་གི་ནུབ་ཕྱོགས་གི་ནི་དར་ཁྱབ་ཆེ་ནི་རེད་ཟེར་ན་ཆོག་ནི་རེད། དེ་འཕྲོ་བྱམས་སྙིང་རྗེ་དང་དྲན་པ་ཉེར་བཞག་བཞིའི་དེ་གི་སྒོམ་དེ་ནི་བོད་ལས་ཀྱང་ནུབ་ཕྱོགས་གི་སྐད་གྲགས་ཆེ་ནི་རེད་ཟེར་ན་དེ་100%ན་དོན་ཡོད་ནི་མ་རེད། དེ་གི་དེ་བོད་ལས་ཀྱང་ནུབ་ཕྱོགས་གི་སྐད་གྲགས་ཆེ་ནི་རེད། ད་བོད་གི་ནང་ན་ཕྱིར་གི་ད་རུང་ཕྱིར་གི་བོད་གི་འདི་ལོ་ཉུང་ད་འདི་མོ་སྐོར་བ་དེ་ཕྱིར་གི་ཆོས་ལ་ངོས་ཟིན་ཟིག་ད་རུང་རྩ་བ་ནས་གཞི་ནས་དེ་གི་ད་རེས་ཅིག་ཐོབ་གི་ཡོད་ནི་མ་རེད། དེ་གི་ད་ཁག་ཡོད་ནི་མ་རེད། དེ་གི་དེ་སློབ་གསོ་གི་དེ་གི་ཁྱད་པར་ཅན་ང་ཅག་གི་དཔེར་ན། བོད་གི་འདྲ་ཟིག་དེ་ན་དེ་གི་ད་ན་གཞོན་ཆ་གི་དེ་གི་རྒྱལ་ཁབ་གི་དེ་གི་སློབ་གྲྭ་གི་ནང་ནས་དེ་གི་སློབ་སྦྱོང་ཡེད་མཁན་ཡོང་ནི་དེ་བས་ཅང་ཡོད་ནི་མ་རེད། རེད། དེ་གི་དེ་ཡིན་ན་རྒྱལ་ཁབ་གི་སློབ་གྲྭ་གི་ནང་ན་ནི་དེ་གི་ད་དེ་གི་ནང་ཆོས་གི་དེ་གི་སྐོར་གི་དེ་མོ་ཡོད་ནི་མ་རེད། དེ་ཨ་མི་རི་ཀ་ལ་ཡང་ཡོད་ནི་མ་རེད། ཨ་མི་རི་ཀ་ལ་སོགས་པ་དེ་གི་དེ་ཡིན་ན་གཞུང་ཕྱོགས་གི་དེ་གི་ད་རེས་སློབ་གྲྭ་ཟིག་ཡིན་དུས་དེ་དེའི་ནང་ང་སོང་ནས་དེ་གི་ཆོས་ལུགས་དེ་སྤེལ་ཆོག་ནི་མ་རེད། དེ་གི་དེ་ཁིར་ཅིག་གི་དཔེར་ན་སློབ་མ་ཚོགས་པ་ཆ་གི་ནང་ནས་ནི་དེ་གི་རང་གི་ནི་དེ་གི་ཚོགས་པ་རྣམ་པ་སྣ་ཚོགས་གི་དེ་རིགས་ཡིས་དེ་གི་ད་གདན་འདྲེན་ཡིས་དེ་རིགས་ཁྱེར་འོང་སློབ་སྦྱོང་ཡིན་ན་ཆོག་ནི་རེད་མ་གཏོགས་པ་ནི་དེ་གི་སློབ་གྲྭ་གི་དེ་གི་གཞུང་ཕྱོགས་གི་ངོས་ནས་ དེ་ཆོག་གོ་ནི་མ་རེད། ད་དེ་གཞུང་གིས་བཙུགས་ནི་སློབ་གྲྭ་ཟིག་ཡིན་དུས་རེད། སྒེར་གི་ཡང་དེ་འདྲ་མི་འདྲ། དཔེར་ན་ཡེ་ཤུ་ཆོས་ལུགས་ཀྱིས་བཙུགས་ནི་དེ་སློབ་གྲྭ་འདྲ། ནང་ཆོས་ཀྱི་ནང་པ་གིས་བཙུགས་ནི་སློབ་གྲྭ་ཆེན་མོ་དེ་མོ་ཁ་ཁེ་རེ་ཡོད་ནི་རེད། དེ་ཡང་དོན་དག་ཁ་ཁ་རེད་མ་གཏོགས་པ། དེ་གཞུང་གི་ཡིན་ན་དེ་ཆོག་གོ་ནི་མ་རེད། དེ་ཆི་བ་རེད་ཟེར་ནི་ན། དེ་ད་དེ་རིགས་དེ་གཞུང་གི་སློབ་གྲྭ་གི་ནང་ཡང་དེ་ཆོས་སྤེལ་ས་གི་ལོག་སོང་ཟིག་གི་ནི་ཡང་རྙོག་དྲ་མང་བོ་དེ་ཐོན་ནི་ཁྱེར་འོང་དེ། དེ་ཡང་གཅིག་དེ་དེ་རེད། གཉིས་ནས་ནི་ཡང་སློབ་མ་དང་ཁྱིམ་བདག་གི་ནང་ལ་ཡང་ནི་དེ་ཡང་ཅིག་དཀའ་མོ་ཡོང་ནི་རེད། ད་དེ་དཔེ་བཞག་ནས་ན་དེ་ད་གཞུང་གི་སློབ་གྲྭ་གི་ནང་ན་ཡང་ཡེ་ཤུའི་ཆོས་དང་ཡང་ཆོས་ལུགས་དེ་ཆ་ཁ་ཅིག་གི་ནང་ན་ཡང་མི་མཐུན་པ་དེ་མང་ངེ་ཁྱེར་འོང་དེ། ཡང་གཅིག་ཚང་ཡོང་བའི་དཔེར་ན་གཅིག་ཚང་གི་ཞལ་མི་འབབ། གཅིག་ཚང་གི་འབབ་ན་གཅིག་ཚང་གི་ཞལ་མི་འབབ། དེ་ཡིན་དུས་དེ་གཞུང་གི་དེ་ད་རེས་དེ་སློབ་གྲྭ་ཞིག་གི་ནང་ན་ཡོད་ནི་མ་རེད། ཡིན་ནའང་སློབ་མ་གཅིག་གིས་རང་གི་སྦྱང་རྒྱུ་ད་སློབ་མ་གི་ཚོགས་པ་བཙུགས་གི་ཁྱེར་འོང་། སློབ་སྦྱོང་ཡེད་རྒྱུ་ད་ཕྱིར་ལོག་ནས་དགེ་རྒན་གདན་འདྲེན་ཡེད་རྒྱུ་དེ་མོ་དེ་དེ་ག་ཆི་རིགས་ཡིན་ན་དེ་ག་ཆོག་ནི་དེ་མོ་རེད། ད་ཡིན་ན་ད་ནི་དེ་ག་འདི་དྲན་པ་ཉེར་བཞག་གི་དེ་ག་སྒོམ་འདྲ་འདི་མོ་འདི་ཡང་དེ་ག་དེ་དང་འདྲ་ནི་མ་རེད། སློབ་གྲྭ་གི་ནང་ན་ཆེད་དུ་འདི་ལ་ཞིབ་འཇུག་ཡེད་ནི་དེ་ག་དེ་རིགས་དེ་ག་དེ་ཡོད་ནི་རེད། དེ་ནས་ང་ཞིག་གི་བོད་འདྲ་ཟིག་མཚོན་ན་ངས་ད་རེས་ཟེར་རྒྱུ་ལོ་ཉུང་ཆ་གི་གཅིག་ནས་སློབ་གྲྭ་གི་ནང་ན་མེད་ནི། ད་གཉིས་ནས་ནི་ཡང་སློབ་གྲྭ་གི་ནང་ནས་སློབ་མ་ཚོགས་པ་བཙུགས་གི་ཁྱེར་འོང་། ད་ནི་དེ་ག་ད་ཕྱིར་ལོག་ནས་ནི་དེ་ག་ནང་ཆོས་གི་དགེ་རྒན་གདན་འདྲེན་བྱས་ནས་སློབ་སྦྱོང་ཡེད་ཅན་པོ་དེ་ཡོད་གོ་ནི་མ་རེད། ད་ང་ཞིག་ག་སློབ་གྲྭ་གི་དེ་ག་སློབ་དེབ་གི་ནང་ན་མེད་ནི་མ་ཚད་དེ་ཡོད་ནི་མ་རེད། རེད། དེ་མེད་ནི་མ་ཚད་དེ་ག་ད་ཅིག་དེ་ག་སློབ་གྲྭ་ཆེན་མོ་ད་འདི་ནང་ནས་དེ་ག་ཕྱིར་ཐོན་ཚར་བའི་རྗེས་ནས། ད་ང་ཅག་གི་དེ་ག་བོད་གི་ནང་དུ་ན་ཡང་དེ་ག་དེ་མོ་ཅིག་རྩོད་རྙོག་དེ་ག་མིན་དེ་དོན་ལ་མ་གནས་པ་དེ་མོ་དེ་མང་བོ་དེ་ལས་ལ་ལ་ཟིག་དེ་ཅིག་དེ་ག་དེ་མོ་ཧར་ཁ་བྲལ་ཡེད་ཀྱི་ཡ་ལས་ཅིག་དགའ་མོ་ཅིག་དེ་མོ་དམིགས་ཡུལ་ཆི་ཟིག་ནི་ཅིག་གོ་ནི་མ་རེད། དེ་མོ་ཡིན་ནི་དེ་མོ་ཡག་གི་ཡིན་ན་དེ་རིགས་ཡོད་ཚིག་གི་ཡང་ཅིག་དགོན་པ་དང་ནི་དེ་ག་ཡང་རྒྱལ་ཁབ་གི་སློབ་གྲྭ་གི་ཅིག་སློབ་གསོ་ཟེར། ཡང་བན་དེ་དང་ནི་དེ་ག་ཡང་ཅིག་ད་སྤྱི་ཚོགས་གི་དེ་ག་མི་སྐྱ་ཟེར་དེ་མོ་མང་བོ་ཁ་བྲལ་མང་བོ་ལས་གི་བསྡད་ཚིག་གི། དེ་འཕྲོ་དེ་གི་ཕན་ཚུན་གཅིག་གིས་གཅིག་ལ་དེ་གི་རྒྱུས་ལོན་ཅང་མེད། ཁྱད་པར་དུ་དེ་གི་འདི་ན་ཅིག་སློབ་གྲྭ་ཆེན་མོ་དགེ་རྒན་ལ་ལ་དེ་ཆེད་དུ་དེ་རིགས་ཁ་བྲལ་ཏག་ཏག་བཤད་དེ་བསྡད་འོང་ནི་དྲ་ཐོག་ན་དེ་མོ་ཡག་གི་ན། དེ་གི་སློབ་མ་ཞིག་གི་ནང་ན་དེ་མོ་ཁ་བྲལ་མང་བོ་བཤད་གི་འདུག་ནི་ཡག་ག། དེ་ཚོའི་སྐོར་བ་དེ་ཅིག་ཤེས་ནི་མི་ཤེས་ནི། འཛམ་བུ་གླིང་གི་ཆི་ལས་ཡོད་གི་ན་ཧ་མི་གོ། དངོས་གནས་བཤད་ན་ནང་ཆོས་ད་ཆི་ཞིག་ད་ཚན་རིག་ད་དེང་རབས་ཀྱི་དཔལ་ཡོན་ལ་ཡང་གོ་བ་ཡག་ལོན་མེད་ནི་འདི་ཞིག་གི་སྐོར་བ་དེ། ད་ཁིར་ཅིག་གིས་དེ་གི་དགེ་རྒན་དེ་གི་ད་རེས་ཅིག་དེ་གི་དེ་མོ་དེ་གི་ཅང་རིག་མ་མྱོང་ནི་ཟིག་གི་སློབ་དེབ་གི་ནང་ན་ཡོད་ནི་ད་ཅིག་རང་ང་དེ་གཞུང་ཕྱོགས་གི་ཡིག་ཆ་གཅིག་གཉིས་རེ་མ་གཏོགས་པ་ཅང་གོ་མ་མྱོང་ནི་དེ་མོ་ཅིག་གིས་ཅིག་དེ་གི་ཁ་བརྒྱུད་སྣ་བརྒྱུད་ཅིག་ཡོད་ནི་བོ་དེ་མོ་རེད། དེ་ནས་ཁྱེད་རང་ད་ནི་དེ་གི་ད་ཅིག་དེ་རིགས་བསྡད་བསྡད་ནི་དེ་མོ་མང་གོ་ཡག་གི་ན། དེ་ཞིག་གིས་དེ་གི་སྐོར་དེ་གི་ང་ཞིག་གིས་ནི་དེ་གི་ད་དེ་གི་རིག་གནས་འདི་ལ་ཡང་དེ་གི་ཡང་དཀྱིལ་གི་ནི་ཧར་དེ་གི་ཁ་བྲལ་གི་ནི་དེ་གི་ད་དེ་གི་འོབས་དོང་ད་ནི་དེ་གི་གད་ཁ་འདྲ་བོ་དེ་གི་གཏོང་གི་ཡོད་འདྲི་དེ། དེ་བཏང་དུས་ཕན་ཚུན་གཅིག་གིས་གཅིག་ལ་དེ་གི་རྒྱུས་ལོན་ཡག་དེ་གི་མེད་སོང་ཟིག་གི། དེ་ནས་དེ་གི་ད་རེས་ད་དེ་གི་དེ་ན་གཞོན་ཆ་གི་ཡིན་ན་ད་ནི་ཡང་སེམས་ནང་ལ་དེ་གི་དད་པ་ད་དེ་ཅིག་དེ་གི་ཡོད་ནི་རེད། ད་ནི་ཡོད་ན་ད་ནི་ཡང་ནང་ཆོས་ངོ་མ་དེ་དེ་གི་ད་རེས་ཅིག་དེ་གི་ཧ་གོ་བོ་ནི་མ། ད་དེ་དེ་རིགས་སྦྱང་རྒྱུ་ཟིག་ཡིན་ནི་ད་ནི་དེ་གི་དེ་གོ་བོ་ནི་མ། དེ་གཅིག་དེ་དེ་གི་ཡང་དེ་གི་ཞིག་གི་དགོན་པ་ད་ནི་དེ་གི་ཡང་བླ་མ་དང་ནི་མཁན་པོ་དང་འདི་མོ་གི་སློབ་གསོ་ལ་ཡང་དེ་གི་རག་ལས་ཡོད་ནི་རེད། ད་ཡི་ཁོར་ཡུག་ལ་རག་ལས་ཡོད་ནི་རེད། ད་རག་མང་བོ་ཟིག་ལས་ཡོད་ནི་རེད། ཡང་ཕྱོགས་གཅིག་ཏུ་ད་རེས་འཛིན་ནོ་དེ་ཁ་བྲལ་བྱ་གི་འདུག་ནི་དེ་མོ་ར་རག་ལས་ནི་རེད། ད་དེ་གཅིག་རྐྱང་བ་ཟིག་རེད་ཟེར་ན་དེ་མ་རེད། མདོར་ན་རྒྱུ་རྐྱེན་མང་བོ་ཟིག་རེད། གང་ལྟར་མདོར་ན་རྒྱུ་རྐྱེན་སྣ་མང་སྣ་ཚོགས་པ་དེ་དག་ལ་དེ་གི་དེ་དག་གི་ནི་དེ་གི་གྲུབ་འབྲས་དེ་ཆི་རེད་ཟེར་དུས་དེ་དེ་གི་ད་ནང་ཆོས་ལ་ནི་དེ་གི་རྒྱུས་ལོན་མེད་ཀྱི་ཡོད། ནང་ཆོས་ཟེར་གྱི་དེ་དེ་གི་ད་ཅིག་ཅིག་མ་ནི་རེད་དོན། ཅིག་དེར་ཡིན་འདུག་ཀྱི་དེ་ཡང་མིན་ན་གྲྭ་བ་ཆེ་གེ་ཅིག་དེ་སྒྲུབ་པ་འདྲ་འདྲ་མི་འདྲ་མང་བོ་ཚོགས་དགོན་པའི་ནང་ནས་ཅིག་ཡེད་ཀྱི་ཟིག་ཡིན་ནོ་མ་གཏོགས་པ། དེ་མི་སྐྱ་ཕོ་མོ་དེ་མི་ཚེ་གི་དེ་ད་རེས་དེ་གནད་དོན་ཐག་གཅོད་ཀྱི་ཟིག་ཡིན་ནོ། ད་ནི་དེ་རང་ཡར་རྒྱས་གཏོང་ཀྱི་ཟིག་ཡིན་ནོ། དེ་ད་གོ་ནོ་ཅིག་དེ་གོ་ད་ནི་ཡང་མི་གོ་ནི་དེ་མང་རེད། ད་དེའི་རྒྱུ་མཚན་གི་ངས་བལྟས་ནས་ན་ད་རེས་ཟེར་ནི་རེད། དེ་ནང་ཆོས་གི་ནང་གི་ནི་དེ་མང་བོ་ཟིག་དེ་དཔེར་ན་ཏིང་ངེ་འཛིན་སྒོམ་རྒྱུ་ད་བྱམས་སྙིང་རྗེ་དང་འདི་ཚོ་སྐོར་བ་དེ་ནང་བོད་ལས་ཀྱང་དེ་རུ་ད་དཔེར་ན་འཛམ་བུ་གླིང་གི་ཐོག་ན་ཅིག་དེ་ནང་ཆོས་དར་ས་ངོ་མ་དེ་བོད་པའི་ལྷག་ཟིག་མེད་འདྲ་བོ་དེ་མེད་ཆགས་འདྲ་བོ་ཡིན་ནི་ར་ཆ་གི། ད་བོད་ལས་ཀྱང་ནི་དེ་ད་རེས་དེ་འདི་ཞིག་གི་སྐོར་བ་དེ་དར་ས་དེ་ད་རུང་ཡང་ནི་དེ་ནུབ་ཕྱོགས་གི་ནི་དེ་དེ་ཆེ་ནི་རེད། དེ་ད་ནུབ་ཕྱོགས་ལ་ཡིན་ན་ནང་ཆོས་གི་དེ་ད་རེས་རྣམ་པ་གི་སྒོ་ནས་དར་གོ་མ། གཙོ་བོ་སེམས་ཁམས་རིག་པའི་དེ་རྣམ་པ་དེ་མོ་ཟིག་གི་ཐོག་ནས་དར་ཡིན་གྱི་འོ་འདྲ་རེད། དེ་རིགས་རེད། ད་ནི་རྣམ་པ་གང་ཡིན་ཀྱང་འདྲ་ཁོ་རང་ངོ་བོ་གཅིག་གི་ལོག་འདྲ་བོ་འདྲ་དེ་དེ་མོ་ཟིག་རེད། དེ་ཡིན་ན། དེ་ནས་ང་ཅག་གིས་དེ་བོད་ལ་ཡང་དེ་མ་འོངས་པ་ལ་དེ་གང་ལྟར་དེ་ད་རིམ་པས་རིམ་གྱིས་དེ་འཚོ་བ་ཁ་ཚང་དེ་གྲོང་ཁྱེར་གྱི་འཚོ་བ་ད་ནི་དེ་མོ་གི་དེ་ལོག་དེ་སྤྱི་ཚོགས་གི་དེ་ད་འབྲེལ་བ་དེ་རྙོག་དྲ་ཅན་གྱི་ལོག་གི་དེ་རིགས་ཁྱེར་ཡོང་དུས་དེ། དེ་ནས་དེ་བོད་ཀྱི་ན་གཞོན་ཐམས་ཅད་པོ་ལ་དེ་སེམས་ཁམས་ཀྱི་དེ་དེ་རྙོག་དྲ་དེ་དེ་ཐོན་སྔ་ཕྱི་ཟིག་མ་གཏོགས་པ་དེ་ཐོན་ཡོང་ནི་རེད། ངས་ད་རེས་ད་ནང་བཤད་དོན་ཡིན་ཏེ། ང་ཅག་གི་དེ་ད་རེས་བོད་ཀྱི་དེ་མི་རབས་ང་ཅག་གི་མི་རབས་གོང་མ་དེ་དག་ནི་དེ་ད་རུང་ང་ཅག་ག་བའི་ཁི་ཅི་ཟིག་དེ་ད་ང་ཅག་ག་ད་དུས་མཉམ་ཡོད་ནའང་ང་ཅག་ག་བའི་ཅུང་ཟད་ཙིག་དེ་ལོ་ཁི་ཅི་ཐོན་ཡོང་ནི་དེ་མོ་གི་སྐོར་བ་དེ་ཚོའི་སྐོར་དེ་ཡིན་ན། ཡང་ཁར་ཆ་གི་ནི་དེ་ད་རེས་འཛིན་འོ་དེ་བསམ་བློ་གཏོང་སར་ད་དེ་མོ་ཤ་ག་ཅིག་དེང་རབས་ཀྱི་ཅིག་དེ་འདྲ་མི་འདྲ་བོ་དེ་ཅིག་ཨ་ཙི་ཨ་ཙི་ཡ་ཡོད་གོ་ནི་མ། ད་ཡིན་ན་ཡང་ཁར་ཆ་ག་ཡོད་དགོས་ཀྱི་ཡང་དེ་མང་བོ་ཟིག་དེ་ཡོད་ཡོད་འདྲ་ཡོད་ཡོད་དུས་དེ་དེའི་རྒྱུ་མཚན་དེ་ནི་ཡང་ཁར་ཚོ་སེམས་ཁམས་བདེ་ཐང་ཡིན་ནི་ད་ནི་དེ་ ཡང་མི་གཞི་དེ་འདྲ་དག་ཁུར་ཆ་ག་ནི་དག་ཧ་ཅང་གི་ནི་དག་དེ་ཡག་ཡིན་ནི་ད་ནི་དག་བསམ་བློ་གཙང་མ་ཡིན་ནི་རྣམ་དག་ཡིན་ནི་བོ་དག་དེའི་སྐོར་དུ་དེ་ཤ་ཀ་དག་ཡོད་རེད། ད་ཡིན་ན་ད་ནི་དག་ད་མྱི་དེ་བརྗེ་འགྱོ་བོ་དེ་དག་མྱི་ཟིག་དག་ད་སྐལ་བ་མང་བོ་ནས་ནི་ཟིག་བོ་མ་མྱི་དེ་དག་རིམ་གྱིས་རིམ་གྱིས་རིམ་གྱིས་བརྗེ་སོང་དུས་དེ། དེ་ནས་མྱི་གསར་བ་དེ་སྐྱེ་གི་སྐྱེ་གི་སྐྱེ་གི་གསར་བ་དེ་ཤ་ཀ་ཐམས་ཅད་པོ་ལ་ནི་དག་ད་གཙོ་བོ་དག་ཤུགས་རྐྱེན་ཐེབས་ཀྱི་དེ་ཁོར་ཡུག་དང་སློབ་གསོ་བོ་དག་ཐེབས་འགྱོ་བོ་འདྲ། དེ་རིགས་ཡིན་དུས་དེ་བོད་ཀྱི་མྱི་གསར་བ་བརྗེ་སོང་དུས་དེ་བོད་ཀྱི་མྱི་ཡང་ནི་དག་རྗེས་མ་ད་ལྟ་གི་བོད་ཀྱི་མྱི་དག་ཚད་གཞི་འཇོག་རྒྱུ་ཡིན་ན་དག་ད་བོད་ཀྱི་མྱི་ཆ་དེ་མོ་མིན་རྒྱུ་ཟིག་གི་ལོག་ནི་རེད། དེ་ཁ་རྩང་དེ་རིང་ན་དག་ད་འདི་གྲྭ་བ་དང་འདི་མོ་གི་ནི་དག་རྒྱུ་མཚན་གི་ནི་དག་འབྲེལ་འདྲིས་དང་འདི་ཇེ་ཆེ་སོང་དུས་དེ་ཁྱད་པར་དུ་དེའི་མགྱོགས་ཚད་དུ་དག་ད་རུང་ཡར་ཇེ་མགྱོགས་པ་དག་འགྱོ་བོ་ནི་རེད། དེ་ཡིན་ན་དག་ལོ་མང་བོ་ཟིག་མི་དགོས་ཡི་ཁྱེར་རུང་ལོ་བོད་ཀྱི་མི་རྣམས་ཀྱི་དག་བསམ་བློ་ཡང་དག་ད་ལོ་ཉུང་ཆ་གི་བསམ་བློ་རྙོག་དྲ་ཇེ་ཆེ་སོང་། དེ་ནས་དག་ད་དག་དེའི་རྒྱུ་མཚན་གི་སྟོབས་ཀྱིས་ནི་དག་ད་དོན་དག་མང་བོ་བྱུང་། དེ་འཕྲོ་དག་ད་མི་ཚེ་ལ་དོན་སྙིང་མེད་པ་ལྟ་བུ་དག་བསམ། དེ་ནས་དག་རང་སྲོག་བཅད་དག་དེ་རིགས་ད་མི་ཚེ་གི་དག་ད་རེས་དག་ཁ་ཕྱོགས་གང་ཡིན་ཧ་མི་གོ་དེ་མོ་གི་ལོག་ཡི་ད་ནི་དག་དེ་མྱུར་དུ་དེ་རིགས་ལོག་གི་རེད། ཁ་ཕྱོགས་ཆེ་ས་ནས་དེ་ཡིན་དུས་དེ་ཕྱོགས་འགྲོ་འདྲ། ད་དེའི་གནད་དོན་འདི་དག་ཐག་གཅོད་བྱེད་རྒྱུ་གི་དག་རྩ་བའི་ངོ་མ་བོ་དེ་དག་འཛམ་བུ་གླིང་གི་ལྟ་ས་བོ་དེ་ནི་དག་ནང་ཆོས་བོ་ནི་དག་ད་དོན་ངོ་མ་ནང་ཆོས་ཟེར་ཡི་མྱིང་བཏགས་ན་དག་མི་བཏགས་ན་དག་དོན་དག་དག་མི་ཆེ་གི་ནི་མི་དོན་ངོ་མ་བོ་དེ་ལ་ལྟ་ཡི་ད་བོ་ནི་རེད། ན་འཛམ་བུ་གླིང་གི་གྲུབ་འབྲས་ཡང་ཐོན་གི་བོ་ནི་རེད། དག་ཐ་ཆད་ཀྱི་རེ་བ་ཡང་དེ་ཐོག་མང་བོ་རྒྱག་གི་བོ་ནི་རེད། དག་དེ་ཐོག་ལ་རེ་བ་རྒྱག་ནི་མང་བོ་ནད་པ་དང་ནི་དེ་འདྲ་དག་ང་ཆོ་གི་དག་ད་ཕྱོགས་མང་ཕལ་པ་ཡང་ཡོད་ནི་རེད། ཚན་རིག་པ་དང་ནི་མཚན་ཉིད་རིག་པ་པ་དང་མཁས་པ་ཡང་མང་ནི་རེད། རྣམ་པ་སྣ་ཚོགས་ནི་རེད། དེ་རིགས་རེད། ད་ཡིན་ནའང་ད་རུང་ཞིག་གི་བོད་ཀྱི་ནང་ན་ད་རུང་ཅིག་འཇམ་ཐང་ཐང་འདྲ་ཟིག་དག་ལྷག་བསྡད་པ་ནི་དེ་མོ་ཟིག་རེད། དེ་ཡིན་ཟིག་གི་ད་འདི་ཚོ་ལ་དག་རྒྱུས་ལོན་དགོས་འདྲ། ད་ནི་ད་ང་ཞིག་གི་དེ་དག་སྤྱི་ཁྱབ་ཟིག་རང་འགོ་བརྗོད་འདྲ་ཟིག་ངས་དག་བཤད་ནི་ནི་རེད། ད་རེས་སྐབས་སུ་བབ་པའི་དོན་དག་ལ་ང་ཞིག་གི་ནི་དག་ད་རང་འདུན་པ་གི་དག་ནང་ལ་ཡིན། དག་རང་འདུན་པའི་ནང་ལ་དག་ངས་བཤད་ན་ཅིག་གི་དག་དངོས་གནས་འདི་ཆོས་ཟིག་གི་དག་རྣམ་པ་གི་ཐོག་ནས་དག་ཉམས་ལེན་ཡེད་དགོས་ཟེར་ཡི་ད་ནི་དེ་རིགས་དག་ངས་བཤད་ནི་མ་རེད། ཡིན་ནའང་ཆོས་ཟིག་གི་ཐོག་ནས་ཉམས་ལེན་ཡེད་བསམ་ན་ཅི་ཅིག་གི་ཆོག་ནི་རེད། དག་ཡང་ཁི་ཆི་འདི་ངོ་བོ་གཅིག་གི་ལོག་བསྡད་པ་ནི་རེད། དེའི་ཐོག་ཅིག་ཁི་ཆི་ཁི་ཆི་ཁི་ཆི་ཟིག་དག་ང་ཅིག་གི་སྨན་ལ་དག་སྨན་སྡེབ་སྦྱོར་ནི་ཅིག་གི་སྨན་ལ་ཁ་ཚུར་རྒྱག་ཟེར་ཡི་ཁྱེར་རུང་སྨན་གི་ཐོག་ཅིག་ཁི་ཆི་རེ་སྣོན་གྱི་ཡོད་ནི་རེད། དེ་སྣོན་ད་འདི་ཡང་སྨན་གི་ནུས་པ་ཁ་ཁ་ལོག་ཡོད་རེད། དག་དེ་འདྲ་བོ་འདིའི་ཐོག་ཁི་ཆི་ཁི་ཆི་ཟིག་སྣོན་ཆག་ཟིག་གི་དག་ཁི་གེ་ཆོས་གི་ལོག་ཚར་རེད། ཕྱག་གདམས་པ་ཆོས་ལས་བྱུང་ནི་རེད། ཡིན་ན་དེའི་ཅིག་ཡང་ལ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 ་ཟིག་ཏུ་ཧ་ར་དག་མེད་ཀྱི་ཁྱེར་རུང་ཁི་གེ་རྡོག་རྡོག་དེ་རིགས་དག་ཉམས་ལེན་ཡིན་ན། ཁིར་གི་ངོ་བོའི་སྒོ་ནས་ཡང་དག་ཆོས་ཟིག་ཡིན་ཡོད་ནི་རེད། ད་ནི་དག་ཡིན་ནའང་ཡང་རྣམ་པ་འདྲ་བོ་དེ་ཡང་ཅིག་ཆོས་དང་ཁ་ཅིག་མ་འདྲ་བ་འདྲ་གི་ལོག་འདུག་ལོག་འགྱོ་ནི་རེད། དེ་རིགས་རེད། ད་ནི་མདོར་ན་དེའི་རྣམ་པ་དེ་དག་ཆི་ཟིག་ཡིན་ན་འདྲ། དག་སུ་ཟིག་གི་ཁས་བླངས་ན་དག་སུ་ཟིག་གི་ལས་ན་གདམས་པ་ཁིར་གི་དག་ཆོས་ཟིག་གི་ལོག་བསྡད་འདུག་དེ་དྲན་པ་ཉེར་བཞག་གི་སྒོམ་ད་ནི་བྱམས་སྙིང་རྗེ་གཉིས་ཀ་ངོ་བོ་ཆོས་གི་ལོག་བསྡད་འདུག་དག་དེ་མི་རྟག་པ་ཟིག་གི་ཉམས་ལེན་ཡིན་ན་ཆོས་གི་ལོག་བསྡད་འདུག་དག་ད་དག་དེ་དཔེར་ན་ལྷ་མེད་སྨྲ་བ་དངོས་གཙོ་རིང་ལུགས་པ་ཟིག་གི་ཉམས་ལེན་ཡིན་ན་ཆོས་གི་ལོག་ནི་རེད། ཡིན་ན་ཆོས་མྱིང་བཏགས་མི་བཏགས་ད་རྣམ་པ་ཕྱི་ཚུལ་ཆི་ཟིག་ཡིན་མིན་པོ། སོ་སོ་གི་དག་ད་རེས་ཁོར་ཡུག་ད་དེ་མོ་ལ་རག་ལས་ཡོང་ནི་དེ་མོ་ཡིན་ནི་རེད། དེ་ནས་དེའི་ནང་ནས་དག་ད་འདི་ཕྱིར་གི་རྗེས་མ་འདི་ཚོའི་སྐོར་དུ་ང་ཞིག་གི་ད་རུང་ག་ལེ་ཞིབ་ཕྲ་ཡི་བཤད་དགོས་གི། དག་དུས་ཚོད་འདི་མོ་ཟིག་གི་མི་ཡོང་གི། ད་ནི་ད་འདི་ལ་ཡང་ཅིག་རིམ་པ་ཟིག་ཕྱེ་ཡི་ཁྱེར་འོང་ད་ནི་གོ་རིམ་ཟིག་ཕྱེ་ཡི་ཁྱེར་འོང་ད་ནི་ད་ང་ཞིག་གི་དཔེར་ན་ནི་སློབ་གྲྭ་གི་དག་སློབ་དེབ་སྒྲིག་སྒྲིག་ཟིག་ཡི་དེ་མོ་ཟིག་དག་ཡི་མ་ཡིན་ན་ཡང་དག་ཆ་ག་དག་ཧ་ར་ཅིག་ཁ་སང་འོང་ནི་དག་ལོག་ལོག་ཅིག་ཡི་ད་འདི་ད་གང་ནས་འགྱོ་དགོས་མི་གོ་ཡི་ད་ནི་དེ་དཀའ་མོ་ཟིག་རེད། དེ་ཡིན་ན་དེ་རིང་དག་རྩ་མོ་རྩ་མོ་རྩ་མོ་འོང་ནི་དག་རྨང་གཞི་གི་དག་ངས་དེ་མོ་ཟིག་བཤད་ནི་རེད། དག་ད་རེས་ནུབ་ཕྱོགས་གི་དག་ད་རེས་དག་ཁུར་ཆིག་གི་ལས་ཡོད་ནོ་དེ་དག་ཡི་གེ་ཡང་ངས་དག་བལྟས་འདི་ཞིག་གི་ཆི་རིག་ལས་ཨ་དེ་ནས་དག་ད་རེས་ཉི་ནུབ་ཕྱོགས་གི་སེམས་ཁམས་རིག་པ་གི་དྲན་པ་ཉེར་བཞག་གི་ནི་དག་ད་རེས་དག་སེམས་ཁམས་རིག་པའི་སྒོམ་དག་བསླབ་གོ་ནི་དེ་ནང་ལ་ང་ཞིག་གི་ད་ནི་ཁུར་ཆིག་གི་དག་ཆི་རིག་ཡི་དག་ལས་ཡོད་གི་དེ་དག་བལྟས་ནས་དག་ང་ཞིག་གི་ད་ལོ་ཁ་ཤས་ཟིག་གི་ནང་ལ་ནི་དག་རྒྱ་གི་ནི་དག་འདི་ན་ད་རེས་དག་སེམས་ཁམས་རིག་པ་དག་ད་རྒྱ་གི་ཟེར་ན་དེང་རབས་ཕྱི་མའི་དག་སེམས་ཁམས་རིག་པ་ཟེར་ཧུའུ་ཞན་ཏའི་ཟེར། དེང་རབས་ཕྱི་མའི་སེམས་ཁམས་རིག་པ་ཟེར་ཡི་ད་ནི་དེ་ཡོད་རེད། དེའི་ནང་ལ་ནང་ཆོས་ཀྱག་ཀྱག་མང་ནི་རེད། དག་དེའི་དེང་རབས་ཕྱི་མའི་སེམས་ཁམས་རིག་པ་འདི་ནང་ན་འདིའི་དེ་འཕྲོ་དག་ད་རེས་དག་རིམ་པ་མཐོན་པོ་ཅན་གི་དག་བགྲོ་གླེང་གི་དེ་མོ་ཟིག་དག་འཚོགས་ནས་ལོ་ཁ་ཤས་ཟིག་ཡིན། དག་དེའི་ནང་ལ་ང་ནམ་ཡིན་ན་དག་བཞུགས་གི་ཡོད། དེ་འདི་དེ་དེའི་ནང་ལ་དག་དེ་ཞིག་གི་སྐོར་བ་དུ་ཡོད་རེད། དེ་ཚོ་ལ་དག་བལྟས་ཡི་ཁྱེར་འོང་དུས་དེ། ད་ནང་དུ་ཕྱིར་ཡིན་རྒྱུ་བོ་དེ་དག་ནང་པའི་དྲན་པ་ཉེར་བཞག་ད་དེ་རེད། ད་ནི་ཡིན་ནའང་དེ་ད་ཧ་ལས་པ་གི་མར་དག་ལས་སླ་པོ་ཨ་ཙི་ཟིག་ཡིས་དག་བཞག་བཞག་ཕལ་ཆེར་ཅིག་རོ་བྲོ་བ་ཆེ་བོ་ཆེ་བོ་ཟིག་གི་མེད་ཚ་ཐུག་ཐུག་བསྡད་ད་གི། ད་དཔེར་ན་ང་ཞིག་གི་ཇ་ཟིག་བསྐོལ་ནི་ཡིན་ན་དེའི་ནང་ལ་ཡང་ཆི་བླུག་ཡང་ཆི་བླུག་ཡང་ཆི་བླུག་བ་ལོང་ཅིག་དག་ཇ་ཟིག་རེད་ཟེར་ན་ཡིན་ནི་དག་ད་ཅིག་དག་ཇ་གི་བྲོ་བ་ཆེ་བོ་མེད་ནི་འདྲ་ཟིག་གི་ལོག་བ་གི་ན་དེ་མོ་ཟིག་ཡ་གི། ད་ནི་དེ་ཆེད་དུ་དེར་ཡིན་ནི་རེད། དག་རེད། ཆི་བ་རེད་ཟེར་ན་དེ་མོ་ཟིག་མ་ཡིན་ན་དག་ཨ་ཙི་ཟིག་ཅིག་དག་དང་པོ་གོང་གི་ནི་གཏིང་ཟབ་མོ་ཟིག་ད་འདི་ཡང་མྱི་མང་བོ་དག་སེམས་ཁམས་ལ་འཕྲོད་གོ་ནི་མ་རེད། དག་ད་འདི་སྒོ་ཐེམ་དག་ཧ་ཅང་དམའ་མོ་ཅན་ཟིག་ལས་ཡོད་ནི་རེད། ཁུར་ཆིག་གི་དེ་ཆེད་དུ་ནི་དེ་ཡིན་ནི་ཡིན་ན་ད་མྱི་དེ་འཕྲོ་དད་པ་ཡོད་ནི་མེད་ནི་ཆོས་ལུགས་མི་འདྲ་བ་དད་པ་ཡིན་ནི་ ད་དེ་སྣ་མ་སྣ་ཚོགས་པ་དེ་ཡིན་ནི་རུང་། དཔེ་བཞག་ན་དེ་ཉན་ཐོས་གི་ནི་དེ་ནུབ་ཕྱོགས་གི་དེ་ད་རེས་དེའི་དགོན་པ་བ་ཆ་ག་དེ་ཧར་སོང་བའི་ཁྱེར་ཧུ་ན་ཡེ་ཤུ་ཆོས་ལུགས་གི་དེ་ད་རེས་དེ་ད་བུད་མེད་གི་དེ་དགོན་པ་ད་ང་ཆ་ག་ཡིན་ན་ཨ་ནེ་གི་དགོན་པ་བཙུན་དགོན་ཅན་པོ་དེའི་ནང་ལ་སོང་ནས་དེ་སྒོམ་བསླབ་གི་ཡོད་ནི། ཡེ་ཤུ་ཆོས་ལུགས་ཁིར་གེ་དེ་མོ་སྒོམ་མེད་གི་དེ། དེ་ནས་དམག་གི་ནང་ལ་སོང་ནས་དེ་ངས་ང་ཆོ་ཡང་མོ་བཤད་གི་ད་དཔེར་ན་ང་ཆ་གི་ན་ནང་བཞིན་ནང་དེ་གི་ད་རེས་དེ་གི་ད་མཁན་པོ་ཅག་ཅག་གི་མོ་ཟིག་གི་ནང་ནས་ནི་དེ་གི་ཆ་གི་རྒྱན་འཕངས་ངས་ད་ནི་དམག་ལ་དེ་གི་ད་རེས་ཨ་མི་རི་ཀའི་དམག་དེ་གི་ད་རེས་དེ་གི་འདི་ན་ཡི་རག་ན་དེ་གི་ད་རེས་དམག་རྒྱག་གོ་ནི་དེ་སང་གི་དེ་གི་ད་ད་མཇུག་རྫོགས་ས་སོང་ནི་རེད། ད་དེ་ནང་དེ་གི་ད་རེས་ནང་ཆོས་གི་ནི་དེ་གི་ད་དམག་གི་དེ་གི་སེམས་ལ་དེ་གི་སེམས་ཁམས་བདེ་ཐང་གི་དེ་གི་དོན་ལ་ནི་དེ་གི་འདི། དེར་སྒོ་ཡི་ཁྱེར་འོང་ད་ནི་དེ་གི་ད་མང་བོ་ཟིག་བོད་གི་ནང་ནས་དེ་གི་བསད་འདྲེ་དེ་གི་མོ་གི་ནང་ནས་བསད་ནས་རྒྱན་འཕེན་གྱི་འདྲ་བོ་ཟིག་ཡིན་ད་ནི་གཞི་ཆེན་གི་དེ་ནས་དེ་མཁན་པོ་ཕྱི་སོ་ན་ཡོད་ནི་ཟིག་རེད། དེ་གི་ང་ཆ་གི་ནང་ནས་དེ་འགྱོ་ཐུབ་ནི་མ་རེད། དེ་གི་དེ་སང་ང་དེ་གི་བ་བའི་ཁྱེར་འོང་ད་ནི་དེ་ནས་དེ་གི་སོང་བའི་ད་དམག་གི་ནང་ང་སོང་བའི་ད་ནི་དེ་གི་འདི་དམག་གི་གཡུལ་ས་ངོ་མ་ལ་སོང་བའི་དེ་གི་ད་དེ་གི་འདི་ཆ་ག་ལ་དེ་གི་འདི་བསླབ་པའི་ཁྱེར་འོང་སྒོམ་བསླབ་པའི་དེ་རེད་གོ་ནི་དཔེ་ཧ་ལས་པ་གི་ཕན་ཐོགས་དེ་གི་ཆེན་པོ་ཡོང་གི་ཟེར། དེ་གི་དེའི་མཁན་པོ་ང་ཡང་དེ་གི་ཕྱི་སོ་ནས་ཐུག་གི་ང་ཆ་གི་ཁ་བརྡ་ཡི་དེར་ཡི་དེ་མོ་ཆི་ཡི་གོ་ཆ་ངས་རྒྱུས་ལོན་ཟིག་ཡིན། ཧ་ལས་པ་དེ་གི་ད་དམག་གི་གང་ལྟར་ན་དམག་གི་ལས་ཀ་མྱག་ས་སྐྱོ་རེད། དེ་གི་དེ་རྒྱག་རེས་དགོས་རྒྱུ་དེ་ཅང་མེད་ཀྱི།